Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མི་དང་ཡུ་གུར་བ་དང་ད་ག་ནང་བཞིན་ཡེ་ཤུ་ཆོས་དད་པ་སོགས་ཀྱི་མཐུན་ཚོགས་ཤིག་གིས་རྒྱ་ནག་སྲིད་གཞུང་གིས་ཆོས་དད་རང་དབང་བཀག་སྡོམ་བྱེད་ཀྱི་ཡོད་པའི་གནས་ཚུལ་ཐེར་འདོན་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་བོད་མི་ཁག་ཅིག་གིས་འདི་ལོ་གསུམ་བཅུའི་དུས་དྲན་ཐེངས་60པ་དེ་སྲུང་བརྩིའི་ཆ་ཤས་སུ་རང་བཙན་གོམ་བགྲོད་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གི་མི་སྣ་ཁག་དང་ཁྱིམ་ཚང་གི་ནང་མི་དང་ཚོང་ལས་སྒྲིག་འཛུགས་སོགས་ཐེ་བའི་འབྲེལ་ཐོགས་མི་སྣ་ཚང་མའི་ཐོག་ལ་གྲོས་ཚོགས་གོང་འོག་མས་དྲི་ཞིབ་ཅིག་འགོ་འཛུགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བོད་པ་དང་ཡུ་གུར་བ་དང་ཡེ་ཤུ་ཆོས་དད་པ་དང་ཧྥ་ལུན་གུང་རྩ་རླུང་གོམ་བགྲོད་པ་སོགས་ཚོགས་པ་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བ་དེའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཕེབས་བཞུགས་གནང་བའི་ཐོག་རྒྱ་ནག་སྲིད་གཞུང་གིས་ཆོས་ལུགས་ཚང་མའི་ཐོག་ལ་དམ་དྲག་བཀག་སྡོམ་བྱེད་ཀྱི་ཡོད་པའི་གནས་ཚུལ་ཁག་ཅིག་ཐེར་འདོན་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་ལས་བྱེད་ཚེ་རིང་སྐྱིད་ལགས་ཀྱིས་ས་གནས་སུ་ཕེབས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་བོད་པ་དང་ཡུ་གུར་བ། གཞན་ཡང་ཧྥ་ལུན་གུང་ཉམས་ལེན་པ་ལ་སོགས་པ་གི་རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་ཁག་མཉམ་འབྲེལ་གྱི་ཐོག་ནས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་གི་ནང་མཉམ་འབྲེལ་གྱི་དམིགས་བསལ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་། རྒྱ་ནག་དབུས་གཞུང་གི་སྲིད་བྱུས་འོག་ཆོས་དད་རང་དབང་ལ་ཚོད་འཛིན་དང་དྲག་གནོན་བྱུང་བཞིན་པའི་གནས་སྟངས་འདིའི་ཐད་བོད་པ་དང་ཁ་ཆེ་ཡུ་གུར་བ། རྒྱ་རིགས་ཡེ་ཤུ་བ། ཧྥ་ལུན་གུང་སྒོམ་སྒྲུབ་ཉམས་ལེན་པ་ལ་སོགས་པའི་ཐོབ་ཐང་སྲུང་སྐྱོབ་པའི་རང་དབང་གི་ཚོགས་སྡེ་ཁག་མཉམ་འབྲེལ་གྱི་ཐོག་ནས་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ཕྱི་ཟླ་3པའི་ཚེས་4སྟེ་གཟའ་ཟླ་བའི་ཉིན་ལ་དམིགས་བསལ་གྱི་གསར་འགོད་ལྷན་ཚོགས་ཤིག་བསྐྱངས་ཡོད་པ་རེད། དེའི་ཐོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷི་རོན་བེག་དང་ཨ་རིའི་གྲོས་ཚོགས་འཐུས་མི་ཟུར་པ་དང་རྒྱུན་རིང་གི་བོད་དོན་རྒྱབ་སྐྱོར་བ་ཧྥ་རན་ཀི་ཝོལ་ཧྥ་མཆོག་ཨ་རིའི་གྲོས་ཚོགས་འཐུས་མི་ཇེམ་མེག་གོ་ཝན་བཅས་གནད་ཡོད་མི་སྣ་ཁག་ཅིག་མཉམ་ཞུགས་ཀྱིས། རྒྱ་ནག་གཞུང་གི་བཙན་གནོན་འོག་དཀའ་སྡུག་མྱོང་བཞིན་པའི་ཆོས་ལུགས་སོ་སོའི་ཁྱབ་ཁོངས་ཀྱི་མི་རྣམས་མཉམ་འབྲེལ་གྱི་ཐོག་ལས་དོན་བསྐྱང་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ནས་གཏམ་བཤད་བྱས་སོང་། Of the various groups that are here standing behind me. སྐབས་དེར་ཨ་རིའི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་སམ་བྷི་རོན་བེག་གིས་བརྗོད་དོན་བྱས་ན། ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་ལམ་དེ་ག་འདྲ་ཞིག་ཏུ་གྱུར་ན་ཡང་། ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་རྒྱ་ནག་གིས་ཆོས་དད་རང་དབང་རྡོག་རོལ་གཏོང་བཞིན་པའི་གནད་དོན་འདི་སྣང་མེད་དུ་འཇོག་རྒྱུ་མིན་པ་གསལ་སྟོན་གནང་སོང་། ཡང་གྲོས་ཚོགས་འཐུས་མི་ཇེམ་མེག་གོ་ཝན་ཡིས་ཀྱང་རྒྱ་ནག་གཞུང་གི་འོག་ཏུ་དཀའ་སྡུག་མྱོང་བཞིན་པའི་མི་རིགས་ཁག་དང་གཞན་ཡང་རྒྱ་མི་རིགས་བཅས་ཀྱི་ཆོས་ལུགས་དད་མོས་ཀྱི་མི་ཚེ་གི་ཁྲོད་དུ་འཇིགས་སུ་རུང་བའི་དོན་རྐྱེན་ཅི་ཞིག་བྱུང་བཞིན་པ་དེ་ཨ་རིའི་གྲོས་ཚོགས་ནང་མུ་མཐུད་ནས་ལས་དོན་བྱེད་ཕྱོགས་ཅི་རིགས་སྒྲུབ་པ་ལ་ཤུགས་སྣོན་དང་། ཨ་རིའི་མི་མང་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ནང་གོ་རྟོགས་སྤེལ་རྒྱུར་ཤུགས་སྣོན་རྒྱག་རྒྱུའི་དམ་བཅའ་དང་ཁས་ལེན་བྱས་སོང་། ཡང་རྒྱ་ནག་ལྷོ་ཕྱོགས་ཕོ་ཉའི་གསར་ཁང་གི་གསར་འགོད་པ་གཙོས་པའི་རྒྱལ་སྤྱིའི་གསར་ཁང་གི་གསར་འགོད་པ་ཚོས་ཨ་རིའི་ཕྱི་སྲིད་ལྷན་ཁང་དང་ཨ་རིའི་གྲོས་ཚོགས་སོགས་ཀྱིས་རྒྱ་ནག་ནང་གི་ཆོས་ལུགས་དད་མོས་ཁྱབ་ཁོངས་ཀྱི་མི་རྣམས་ཀྱི་དཀའ་སྡུག་མྱོང་བཞིན་པ་དེ་སེལ་ཐབས་ལ་ལས་འཆར་ག་འདྲ་ཡོད་མེད་སོགས་ཀྱི་སྐོར་དྲི་བ་བཏང་བ་ཚོར་རེ་རེ་བཞིན་ལན་འདེབས་བྱས་སོང་། གཞན་ཡང་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ། དཀོན་མཆོག་གི་ནུས་སྟོབས་ཞེས་པའི་ཡེ་ཤུའི་ཆོས་ཚོགས། ཧྥ་ལུན་གུང་རྗེས་འཇུག་པའི་མཐུན་ཚོགས་ལ་སོགས་པའི་ཚོགས་པ་ཁག་གི་འགོ་ཁྲིད་རྣམ་པ་དང་སྐུ་ཚབ་མི་སྣ། རྒྱ་ནག་གིས་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་ཟུར་ལ་སོགས་པ་བཅས་ཀྱིས་རང་རང་གི་མྱོང་བ་དང་མཐོང་ཐོས་སྒྲོག་སྦྱང་བྱས་སོང་། ཡང་བོད་མིའི་ཕྱོགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཕུན་ཚོགས་ཚེ་རིང་ལགས་མཉམ་ཞུགས་གནང་ཡོད་པ་དང་། ཁོང་གིས་སྐབས་དེར་འདས་པའི་ལོ་ཤས་རིང་ལ་རྒྱུན་ཆད་མེད་པར་བོད་མི་ཚོས་རང་ལུས་མེར་སྲེག་བཏང་བ་དེ་ནི་རྒྱ་ནག་གཞུང་གིས་རྒྱུན་རིང་པོ་ལ་བོད་མི་ཚོར་སུན་གཙེར་དང་སྡུག་སྦྱོང་བཏང་བ་གི་བྱས་ཉེས་རེད་ཅེས་ཁྱབ་བསྒྲགས་གནང་སོང་། ཐེངས་འདིའི་གསར་འགོད་ལྷན་ཚོགས་ནང་ཞུགས་མཁན་ཕུན་ཚོགས་ཚེ་རིང་ལགས་ཀྱིས་ཐེངས་འདིའི་མཉམ་འབྲེལ་དམིགས་བསལ་གསར་འགོད་ལྷན་ཚོགས་འདིའི་མཚོན་དོན་གྱི་ཐད་ལ་འགྲེལ་བརྗོད་གནང་དོན། ཐུགས་ཞིབ་གནང་མཁན་གཞུང་འཛིན་མ་ཡིན་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་གིས་ཡང་ནས་ཡང་དུ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་གཞུང་ཚབ་ཁོ་རང་ད་སམ་བྷི་རོན་བེག་ཁོ་རང་གི་བཀོད་ཇུས་འོག་ནས་ང་ཚོ་འཛོམས་ཡག་གི་དེ་འདྲས་ཅིག་གོ་སྐབས་ཅིག་བཟོས་གནང་གི་ཡོད་རེད། ང་ཚོའི་ཕྱི་ལོགས་ལ་ཡོད་པའི་ཚོགས་པ་དེ་ཚོ་གི་ཚང་མ་དེ་སྔ་ཡིན་ན་ཅིག་སོ་སོ་སོའི་གནས་ཚུལ་སྤེལ་སྤེལ་ཅིག་སོ་སོ་སོའི་ལས་ཀ་ཅིག་སྤེལ་བསྡད་པ་ད་མཉམ་དུ་ཡིན་ནའི་ཅིག་མཉམ་འབྲེལ་ཐོག་ནས་ལས་འགུལ་དེ་འདྲ་སྤེལ་ཡག་གི་དེ་ཡོད་པ་འདི་ནུས་པ་དེ་དཔེར་ན་ཨ་མི་རི་ཀ་སྲིད་གཞུང་ལ་ཡིན་ནའི་ཤུགས་ཆེ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ལ་ཡིན་ནའི་ནུས་པ་དེ་ཤུགས་ཆེ་ཆགས་འགྲོ་གི་རེད། འདི་སྔོན་བརྡ་ཆེ་ཤོས་དེ་རྒྱ་ནག་ལ་བཏང་དགོས་རེད། འདི་ནི་རྒྱ་ནག་གཞུང་གི་སྲིད་བྱུས་འོག་ཏུ་དྲག་གནོན་སྲིད་བྱུས་ལ་གདོང་ལེན་བྱེད་བཞིན་པའི་མི་རིགས་ཁག་མཉམ་འབྲེལ་གྱི་ཐོག་ནས་གསར་འགོད་ལྷན་ཚོགས་བསྐྱངས་པ་ཐོག་མ་དེ་ཡིན་པ་རེད། གསར་འགོད་ལྷན་ཚོགས་འདིའི་ཐད་ལ་རྒྱལ་སྤྱིའི་གསར་འགོད་པ་དང་ཟུར་ཉན་ལ་ཕེབས་མཁན་བཅས་མི་གྲངས་100ལྷག་འདུ་འཛོམས་གནང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་མི་རི་ཀ་གི་གྲོས་ཚོགས་ཚོགས་ཁང་ནས་གནས་ཚུལ་སྤེལ་བ་ཡིན། ཡང་ཨ་མི་རི་ཀའི་རང་བཙན་གསལ་བསྒྲགས་ཀྱི་ལོ་རྒྱུས་དང་འབྲེལ་བའི་བྱང་ཤར་མངའ་སྡེ་པེན་སི་ཝེ་ནི་ཡའི་གྲོང་ཁྱེར་ཧྥི་ལི་ཌེལ་ཧྥི་ཡའི་རང་བཙན་ཚོགས་ཁང་དུ་བོད་མི་དྲུག་གིས་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་བཙན་འཛུལ་དཔུང་ཚོགས་ལ་བོད་མིའི་རང་དབང་སྒེར་ལངས་གནང་སྟེ་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ་ཧྥི་ལི་ཌེལ་ཧྥི་ཡ་ནས་ནིའུ་ཡོག་གི་བར་དུ་ཉིན་གྲངས་མང་པོ་དགུན་དུས་གནམ་གཤིས་གྲང་ངར་ཆེ་བ་དང་ས་ཐག་རྒྱང་རིང་འགྲུལ་ལམ་གྱི་ཐོག་ལ་རང་བཙན་གོམ་བགྲོད་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་ཕེན་སི་ཝེ་ནི་ཡའི་ཧྥི་ལ་ཌེལ་ཧྥི་ཡའི་རང་བཙན་ཚོགས་ཁང་ནས་འགོ་བཙུགས་པའི་རང་བཙན་གོམ་བགྲོད་པ་རྣམས་ལ། ཧྥི་ལ་ཌེལ་ཧྥི་ཡའི་བོད་མི་དང་ཨ་རི་བ་དང་མཉམ་དུ་གོམ་བགྲོད་ལས་འགུལ་འགོ་བཙུགས་ཏེ། མུ་མཐུད་དུ་གོམ་བགྲོད་བྱེད་བཞིན་འདུག་གཟའ་ལྷག་པའི་ཞོགས་པར་ནིའུ་ཇར་སི་རུ་གོམ་བགྲོད་བྱེད་བཞིན་ཡོད་པ་རེད། རང་བཙན་གོམ་བགྲོད་ཉིན་གཉིས་པའི་སྐོར་སྤོ་ཆུང་ཚང་དོན་གྲུབ་ལྷ་དར་ལགས་ཀྱིས་བོད་ཡིག་ནང་ཟིན་ཐོ་སྤེལ་བ་ལྟར་ན། ཉིན་གཉིས་པའི་གོམ་བགྲོད་ལས་འགུལ་འགོ་བཙུགས་སྟངས་ནི་ཧྥི་ལ་ཌེལ་ཧྥི་ཡ་བན་སི་ལེམ་དུ་བོད་ཀྱི་རྒྱལ་གླུ་དང་མྱ་ངན་གུས་འདུད་ཞུས་པའི་རྗེས། མདང་དགོང་གངས་བབས་པར་བརྟེན་ས་གནས་དེའི་རྐང་ལམ་འགག་སྟེ་ལམ་ཟུར་ནས་མ་འགྲོ་ཀ་མེད་དུ་གྱུར་བར་བརྟེན། གཞུང་ལམ་ཐོག་རླངས་འཁོར་གྱི་ཤེལ་སྒྲ་དང་བཅས་འགྲོ་དུས་རང་དབང་ལུང་པ་དང་ཞི་བའི་ལས་འགུལ་ཁྲོད་ནས་ཀྱང་ཚེ་སྲོག་བློས་གཏོང་གི་གོ་རིམ་བརྒྱུད་དགོས་པའི་ཚོར་སྣང་ཞིག་གིས་གོམ་བགྲོད་པ་ཚོའི་བདེ་འཇགས་ལ་བློ་འཚབ་ཆེན་པོ་བྱུང་ཡང་། འཐབ་རྩོད་ཀྱི་གོ་དོན་ནི་བློས་གཏོང་ཡིན་པས་ངེས་པར་དུ་མདུན་སྐྱོད་བྱ་དགོས་ངེས་ལོས་ཡིན་ཅེས་གོམ་བགྲོད་ཀྱི་མྱོང་བ་བཀོད་འདུག་ད་ལྟ་དགུན་ཁའི་ནམ་དུས་ཡིན་པའི་ཁར་བདུན་ཕྲག་འདིར་ཨ་རིའི་ཤར་མཚོ་རྒྱུད་ཀྱི་མངའ་སྡེ་བོ་སི་ཊོན་དང་ནིའུ་ཇར་སི་སོགས་སུ་གངས་བབས་པར་བརྟེན། ད་ལྟ་ལས་འགུལ་བ་གོམ་བགྲོད་བྱེད་སའི་མངའ་སྡེ་ཧྥི་ལ་ཌེལ་ཧྥི་ཡ་དང་ནིའུ་ཇར་སི་ཕྱོགས་སུ་དགུན་ཁའི་རླུང་དང་ལྷགས་པ་གྲང་མོ་ཡོད་པ་རེད། གོམ་བགྲོད་ལས་འགུལ་གྱི་འབྲེལ་མཐུད་པ་ངག་དབང་བཀྲ་ཤིས་ལགས་ཀྱིས་འདི་ག་ཨ་རི་རླུང་འཕྲིན་ཁང་ལ་ལས་འགུལ་བས་ཨ་མི་རི་ཀའི་རང་བཙན་རྩོད་པའི་ལོ་རྒྱུས་ནས་རང་བཙན་རྩོད་ལེན་གྱི་སློབ་སྦྱོང་བྱེད་རྒྱུ་ཡོད་རེད་ཅེས་བརྗོད་སོང་། ཨ་རི་ལ་དཔེ་བླངས་བྱས་ནས་ང་ཚོ་ཨ་རི་གི་རྒྱལ་ས་ཧྥི་ལ་ཌེལ་ཧྥི་ཡ་ད་རང་བཙན་གྱི་འཐབ་རྩོད་ཀྱི་ལས་འགུལ་སྤེལ་ས་ཐོག་མ་དེ་ཡིན་པ་སོང་ཙང་ཁོ་ཚོས་ཀྱི་བྱས་རྗེས་དེ་གས་དེ་སེམས་ལ་བཞག་བྱས་ནས་དེ་གས་ལ་བརྟེན་བྱས་ནས་སོ་སོ་ལ་ཡང་སེམས་ཤུགས་ཤིག་སྤར། ཨ་ནི་སོ་སོའི་གི་སློབ་སྦྱོང་དུ་ངོས་འཛིན་བྱས་བྱས་ནས་འདུག་བྱས་བྱས་ནས་ང་ཚོའི་ལས་འགུལ་སྤེལ་གྱི་ཡོད་རེད་ཞུ་ཡིན། ལས་འགུལ་འདི་ནས་དགོས་འདུན་ཁག་ཅིག་བཏོན་པའི་ནང་རྒྱ་ནག་གི་བཙན་འཛུལ་བོད་ནས་ཕྱིར་འཐེན་གྱིས་བོད་ཀྱི་བདག་དབང་བོད་མིར་ཕྱིར་སྤྲོད་དགོས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་དགོས་པ། རྒྱལ་ཚོགས་དང་རྒྱལ་སྤྱིའི་གསར་འགོད་ཚོགས་ཆུང་བོད་ནང་བསྐྱོད་དེ་བོད་ནང་རྟོག་ཞིབ་དང་བོད་མི་164ཡིས་རང་ལུས་མེར་སྲེག་བཏང་པའི་དགོས་འདུན་སོགས་ཀྱི་ཐད་རྟོག་ཞིབ་གནང་དགོས་ཞེས་རེ་སྐུལ་ཞུས་འདུག་དོན་གྲུབ་ལྷ་དར་ལགས་ཀྱི་ཟིན་ཐོ་ནང་ལས་འགུལ་གྱི་ཉིན་གཉིས་པར་ས་གནས་བོད་མི་ཁག་ཅིག་གིས་གནས་ཚང་དང་སྣེ་ལེན་གནང་པ་མ་ཟད། ལམ་ཁའི་ཐོག་ཨ་རིའི་ཨེན་ཁོའི་རར་གསར་ཁང་གི་གསར་འགོད་པ་མར་གོ་རིད་ཀྱིས་ཁོང་ཚོ་དང་མཉམ་དུ་ཆུ་ཚོད་1ཙམ་གོམ་བགྲོད་བྱས་པ་མ་ཟད། དེ་སྔོན་མོས་རྒྱལ་ཁབ་ཀྱི་འཐབ་རྩོད་ཟེར་བ་དེ་རྟོག་བཟོའི་སྒྲུང་ལྟ་བུ་མིག་ལམ་དུ་ཤར་གྱི་ཡོད་ཀྱང་། ད་ལྟ་ཁོང་ཚོ་དང་མཉམ་དུ་འཐབ་རྩོད་ཞེས་པ་དེ་འདྲ་ཅིག་འདུག་བསམ་པ་བྱུང་རྗེས་མཐོང་ཐོས་འགྱུར་བ་སོང་བའི་སྐོར་འགྲེལ་བརྗོད་བྱས་འདུག་ཞི་བའི་ལས་འགུལ་འདི་ནི་བྱང་ཨ་མི་རི་ཀར་གསུམ་བཅུའི་སྒེར་ལངས་ཐེངས་60པ་སྲུང་བརྩི་ཞུ་ཆེད་གོམ་བགྲོད་ལས་འགུལ་གོ་སྒྲིག་ཞུས་ཡོད་པ་དང་། གོམ་བགྲོད་པ་རྣམས་ནི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེའི་སྲས་ཀུན་དགའ་ནོར་བུ་ལགས་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་དོན་གྲུབ་ལྷ་དར་ལགས། གཞན་ཡང་ས་གནས་གཞོན་ནུའི་རྒྱུན་ལས་བསྟན་འཛིན་དབང་འདུས་ལགས། སྤྱི་ཚོགས་ལས་འགུལ་བ་ས་ནི་བསོད་ནམས། ས་གནས་གཞོན་ནུའི་རྒྱུན་ལས་བློ་དགའ་རང་བཙན་དང་བསམ་དགའ་ལགས། ཐུབ་བསྟན་ཆོས་ཉིད་ལགས་བཅས་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཁྲིམས་ཞིབ་ཚོགས་ཆུང་གིས་སྲིད་འཛིན་ཊམ་གྱི་ཕྱི་ལོ་2016གི་སྲིད་འཛིན་འོས་བསྡུའི་ལས་འགུལ་དང་ཁོང་གི་ཚོང་ལས་ཀྱི་སྒྲིག་འཛུགས་ཁག་གི་ཐོག་ལ་དྲི་ཞིབ་ཅིག་འགོ་འཛུགས་གནང་བའི་རྗེས་སུ། སྲིད་འཛིན་ཊམ་གྱི་དྲི་ཞིབ་ལས་དོན་འདི་དག་ལ་ཁོང་རང་གི་ཕྱོགས་ནས་མཐུན་འགྱུར་ཆ་ཚང་གནང་རྒྱུ་ཁས་ལེན་གནང་ཡོད་ཀྱང་། ཁོང་རང་གི་སྲིད་འཛིན་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་དང་། ད་ག་ནང་བཞིན་སྲིད་འཛིན་གྱི་འཛིན་སྐྱོང་ལས་དུས་ཀྱི་རིང་ལ་ཚུལ་མིན་གྱི་ནོར་འཁྲུལ་གང་ཡང་བྱས་མེད་ཅེས་ནན་བརྗོད་ཡང་ཡང་གནང་གི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་ཀྱི་ཐོག་མའི་ལོ་གཉིས་དེ་ནི་བྲེལ་ཟིང་དང་རྙོག་ཟིང་ཅན་ཞིག་བྱུང་ཡོད་པ་དེ་ད་དུང་ཡང་ཇེ་སྡུག་ཏུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་རེད། གྲོས་ཚོགས་འོག་མའི་ཁྲིམས་ཞིབ་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་ཇེ་རི་ནེད་ལར་གྱིས་གསུངས་དོན། We'll do everything we can to get whatever evidence. ང་ཚོས་བདེན་དཔང་ར་སྤྲོད་བྱེད་རྒྱུར་ཐབས་ཤེས་གང་ཡོད་བྱ་རྒྱུ་ཡིན། དེར་བརྟེན་དྲི་ཞིབ་དེ་འགོ་འཛུགས་བྱེད་ཀྱི་ཡོད། རེས་གཟའ་ཟླ་བའི་ཉིན་མོ་གྲོས་ཚོགས་འོག་མའི་ཁྲིམས་ཞིབ་ཚོགས་ཆུང་གིས་སྲིད་འཛིན་ཊམ་གྱི་ཁྲིམས་ལུགས་བརྒྱུད་རིམ་ལ་འགོག་རྐྱེན་བཟོས་ཡོད་མེད་དང་། དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་མེད་དང་། དེ་བཞིན་ལྐོག་ཟ་རུལ་སུངས་བྱས་ཡོད་མེད་བཅས་ཀྱི་ཐོག་ལ་དྲི་ཞིབ་ཅིག་འགོ་འཛུགས་བྱས་པ་འདིའི་ཆ་ཤས་སུ། སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཁྲིམས་རྩོད་པ་ཟུར་པ་མའི་ཀལ་ཀོ་ཧན་དང་། སྲིད་འཛིན་རང་ཉིད་ཀྱི་བུ་ཨེ་རིག་དང་ཌོན་རྣམ་གཉིས་དང་། བུ་མོའི་མག་པ་ཇེ་རི་ཁུ་ཤི་ནར་ཐེ་བའི་སྲིད་འཛིན་ཊམ་གྱི་སྲིད་གཞུང་གི་ལས་བྱེད་དང་། ཁྱིམ་ཚང་གི་ནང་མི་དང་ཚོང་ལས་སྒྲིག་འཛུགས་སོགས་དང་འབྲེལ་བ་ཡོད་པའི་མི་སྣ་80ཙམ་གྱི་སྐོར་ལ་དྲི་རྩད་ཀྱི་ཡིག་ཆ་བསྡུ་ལེན་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གྲོས་ཚོགས་ཀྱིས་གསལ་བསྒྲགས་དེ་གནང་བའི་རྗེས་སུ་སྲིད་འཛིན་ཕོ་བྲང་གིས་དུས་ཚོད་འོས་འཚམ་ཞིག་གི་ཐོག་ལ་བརྡ་ལན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས། I cooperate all the time with everybody. ངས་དུས་རྟག་ཏུ་ཚང་མ་ལ་མཐུན་འགྱུར་བྱེད་ཀྱི་ཡོད། གནས་ཚུལ་བཟང་བ་ཞིག་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་ཡོད་མ་རེད། འདི་ཚོ་ཚང་མ་རྫུན་བཟོ་རེད། སྲིད་འཛིན་ཊམ་གྱིས་2016གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཀྱི་ཐད་ལ་ཁོང་གིས་ཚུལ་མིན་གྱི་ནོར་འཁྲུལ་གང་ཡང་བྱས་མེད་ཅེས་ཡང་ཡང་ནན་བརྗོད་གནང་གི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་ཞིབ་ཚོགས་ཆུང་འདི་ནི་འགོ་ཁྲིད་ཀྱི་ཐོག་ལ་བྱས་ཉེས་གྱོད་འཛུགས་བྱེད་རྒྱུའི་འགན་འཁུར་ཡོད་པའི་ནུས་ཤུགས་ཅན་གྱི་ལས་དོན་ཚོགས་ཆུང་ཞིག་ཡིན་པ་དང་། ཚོགས་ཆུང་འདི་ཡིས་དེ་སྔ་ཨ་མི་རི་ཀའི་སྲིད་འཛིན་རི་ཆར་ནིག་སན་དང་བིལ་ཁི་ལིན་ཊོན་རྣམ་གཉིས་ཀྱི་ཐོག་ལ་ཁྲིམས་ལུགས་བརྒྱུད་རིམ་ལ་འགོག་རྐྱེན་དང་དབང་ཆ་བེད་སྤྱོད་ལོག་པ་བྱས་པའི་ཉེས་འཛུགས་ཀྱི་འོག་ལ་དྲི་ཞིབ་གནང་ཡོད་པ་རེད། འོན་ཀྱང་ད་ལྟའི་བར་དུ་དྲི་ཞིབ་འདི་དག་ནི་སྲིད་འཛིན་ཊམ་གྱི་ཐོག་ལ་ནག་ཉེས་སྐྱོན་འཛུགས་ཀྱི་བརྒྱུད་རིམ་ཞིག་ཏུ་གྱུར་མེད་པ་རེད། ཨ་མི་རི་ཀའི་ཡར་ཐོན་བསྟི་གནས་ཁང་གི་ཉམས་ཞིབ་པ་ཇེ་རི་ཝི་ནོག་གིས། Whether this becomes a scandal for Donald Trump on the proportions of Watergate. སྲིད་འཛིན་ཊམ་གྱི་ཐོག་ལ་ད་ལྟ་རྙོག་གླེང་རིམ་པ་ཞིག་བྱུང་བཞིན་པ་དེ། དེ་སྔ་རི་ཆར་ནིག་སན་གྱི་ཐོག་ལ་ཝ་ཊར་གེཊ་གི་རྙོག་གཞི་དེ་ཡིས་སྲིད་འཛིན་གྱི་ལས་གནས་ནས་ཕྱིར་འབུད་བཏང་པའི་གནས་ཚུལ་དེ་དང་འདྲ་མཚུངས་ཤིག་ཏུ་འགྱུར་མིན་དེ་ནི་ད་ལྟ་བརྗོད་རྒྱུ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་འོག་མའི་ཁྲིམས་ཞིབ་ཚོགས་ཆུང་གིས་སྲིད་འཛིན་ཊམ་གྱི་སྐུ་སྒེར་གྱི་ཚོང་ལས་སྒྲིག་འཛུགས་དང་ཁྱིམ་ཚང་གི་ནང་མི་དང་དེ་བཞིན་སྲིད་གཞུང་གི་མི་སྣ་80་ལྷག་ཙམ་གྱི་ཐོག་ལ་དྲི་ཞིབ་ཞིག་འགོ་འཛུགས་བྱས་པ་འདི་ནི། 2016་གི་སྲིད་འཛིན་འོས་བསྡུའི་སྐབས་སུ་ར་ཤི་ཡའི་ཐེ་གཏོགས་ཀྱི་སྐོར་ལ་སྐུ་ཞབས་རོ་བར་མི་ལོར་གྱིས་དྲི་ཞིབ་ཞིག་གནང་བཞིན་པ་དེ་དང་ལོགས་སུ་དྲི་ཞིབ་གསར་པ་ཞིག་ཡིན་པ་རེད། དེའི་བར་ན་ཨ་མི་རི་ཀའི་ནིའུ་ཡོག་དང་ནིའུ་ཇར་སི་མངའ་སྡེ་གཉིས་དང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཐེ་བའི་ཁྲིམས་ཁང་གཞན་ཁག་ཅིག་གི་ནང་ལ་སྲིད་འཛིན་ཊམ་གྱི་ནང་མའི་མི་སྣ་ཁག་གི་ཐོག་ལ་དྲི་ཞིབ་རིམ་པ་ཞིག་བྱེད་བཞིན་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱིས་ཨ་མི་རི་ཀའི་ནང་ལ་ཕྱིར་ཚོང་གི་ཚོང་ཟོག་ཨ་སྒོར་ཐེར་འབུམ་5་ལྷག་ཙམ་གྱི་ལ་སྒོ་ཁྲལ་ཆག་ཡང་གི་དམིགས་བསལ་ཚོང་འབྲེལ་གྱི་ཁེ་ཕན་དེ་དག་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་གནང་སྟེ། ཚོང་འབྲེལ་གྱི་ནང་ལ་ཐབས་ཇུས་གསར་པ་ཞིག་འགོ་འཛུགས་གནང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་རིའི་ཚོང་འབྲེལ་གྱི་སྒྲིག་གཞིའི་ནང་ལ། Generalized System of Preference ཞེས་པའི་ལས་གྲྭ་ཞིག་ཡོད་པ་དང་། དབྱིན་ཡིག་གི་བསྡུས་ཚིག་ལ་GSP་ཞེས་སྟབས་བདེ་སླད་འབོད་སྲོལ་ཡོད་པ་རེད། GSP་ཞེས་པའི་ལས་གྲྭ་དེའི་འོག་ལ་འཛམ་གླིང་འདིའི་རྒྱལ་ཁབ་སྐྱོ་ཤོས་ཚོ་ལ་རང་གི་དཔལ་འབྱོར་གྱི་སྟོབས་འབྱོར་གོང་འཕེལ་གཏོང་བ་ལ་ཨ་མི་རི་ཀས་སྐྱོ་རོགས་གནང་རྒྱུའི་བཀོད་ཇུས་ཤིག་ཡིན་པ་དང་། 1970་ནས་འགོ་བཙུགས་པའི་ལས་གྲྭ་དེའི་འོག་ཏུ་རྒྱལ་ཁབ་སྐྱོ་བ་ཚོའི་ཐོན་ཟོག་ཨ་མི་རི་ཀ་ལ་འཚོང་རྒྱུར་བཏང་དུས་སྒོ་ཁྲལ་གཏན་ནས་སྤྲད་མི་དགོས་པ་ཞིག་དང་སྤྲད་དགོས་ན་ཧ་ཅང་ཉུང་ཉུང་སྤྲོད་སྲོལ་བཟོས་གནང་ཡོད་པ་རེད། འཛམ་གླིང་གི་རྒྱལ་ཁབ་120་ཙམ་ལ་ཨ་མི་རི་ཀས་GSP་གི་ཁེ་ཕན་གནང་ཡོད་པ་དང་། ད་བར་དུ་རྒྱ་གར་ནི་ཁེ་ཕན་དེ་ནས་ཁེ་ཕན་ཆེ་ཤོས་ཐོབ་མཁན་ཞིག་ཡིན་པ་རེད། ཕྱི་ལོ་2017་ལ་དཔེ་མཚོན་ན་རྒྱ་གར་གྱི་ཐོན་ཟོག་ཨ་སྒོར་ཐེར་འབུམ་48་དང་ཕྱེད་ཀ་ལྷག་ཙམ་ཞིག་ཨ་རི་ལ་ཚོང་ལ་བཙོངས་ཡོད་པ་ནས་ཨ་སྒོར་ཐེར་འབུམ་5་དང་ཕྱེད་ཀ་ལྷག་ཙམ་ལ་GSP་ལས་གྲྭའི་འོག་ཨ་རིས་སྒོ་ཁྲལ་བཞེས་མེད་པ་རེད་འདུག་གཟའ་ཟླ་བར་སྲིད་འཛིན་ཁྲོམ་གྱིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་བརྡ་ཡིག་སྤྲིངས་པ་དེའི་ནང་དུ་བཀོད་གནང་ཡོད་པ་ནི། GSP་ལས་གྲྭའི་འོག་ལ་ཁེ་ཕན་ཐོབ་མཁན་གྲས་ནས་རྒྱ་གར་འཐེན་རྒྱུའི་ངའི་འདུན་སེམས་སྙན་སེང་གནང་གི་ཡོད་ཞེས་སྲིད་འཛིན་གྱིས་བཀོད་གནང་བ་དང། གཞན་བཀོད་པར་ཨ་མི་རི་ཀ་ལ་རྒྱ་གར་གྱི་ཁྲོམ་རའི་ནང་ཚོང་རྒྱག་ཆོག་པའི་ཐོབ་ཐང་ཆ་མཉམ་པ་ཞིག་ཕྱིར་སྤྲོད་ཞུ་རྒྱུ་རྒྱ་གར་གྱིས་ཞལ་བཞེས་གནང་སྟེ་ཨ་རི་ལ་ཐུགས་ཡིད་ཕེབས་པ་ཞིག་བཟོས་མེད་པ་བཀོད་གནང་འདུག་གཟའ་མིག་དམར་གྱི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་རྒྱ་གར་གྱི་ཚོང་དོན་དྲུང་ཆེ་ཨ་ནུབ་ཝ་དྷ་ཝན་ལ་གོང་ཞུས་སྐོར་ལ་གསར་འགོད་པས་བཀའ་འདྲི་ཞུ་དུས། ཨ་རིའི་GSP་དམིགས་བསལ་གཟིགས་སྐྱོང་ཐོབ་མཁན་ཁོངས་ནས་རྒྱ་གར་བཏོན་པ་ཡིན་ན་དེ་ལ་རྒྱ་གར་གྱིས་འཁོན་ལན་སློག་ནས་རྒྱ་གར་ལ་བཏང་བའི་ཨ་རིའི་ཚོང་ཟོག་ལ་སྒོ་ཁྲལ་བཀལ་རྒྱུ་སོགས་གནང་མཁན་མིན་པ་བསྟན་འདུག All these issues in the trade domain are ཁོང་གིས་གསུངས་པའི་མདོ་དོན་ལ་གནད་དོན་དེ་ཚོ་དང་གྲོས་སྒྲིག་དེ་ཚོའི་གྲོས་མོལ་ནི་རྟག་ཏུ་ཡོད་པ་ཞིག་ཡིན་པས། ཚོང་འབྲེལ་གྱི་གྲོས་མོལ་ལ་འཁྲུག་ལོང་དང་འཐོར་རྐྱེན་རིགས་ཅི་ཡང་མེད་པ་དང་། གནད་དོན་དེ་ཚོར་བསྐྱར་ཞིབ་གནང་སྲོལ་ནི་གཞུང་གི་ལས་ཀའི་རྒྱུན་ལྡན་ཆ་ཤས་ཡིན་པ་དང་། GSP་དམིགས་བསལ་གཟིགས་སྐྱོང་གི་འོག་རྒྱ་གར་གྱི་ཚོང་ཟོག་ཨ་སྒོར་ཐེར་འབུམ་5་དང་ཕྱེད་ཀ་ལྷག་ཙམ་ཡིན་པས། འབོར་ནི་ཧ་ཅང་ཉུང་ཉུང་རེད་ལ། དེ་དག་ལ་ཨ་རིའི་འགག་སྒོར་སྒོ་ཁྲལ་སྤྲད་མི་དགོས་པ་ཡིན་པས། རྒྱ་གར་ལ་ལོ་ལ་སྒོ་ཁྲལ་སྤྲད་མི་དགོས་པར་ཨ་སྒོར་ས་ཡ་190་ཙམ་གྱི་ཁེ་ཕན་ཡོད་པ་གསུངས་བཞག་གཟའ་ཟླ་བ་ལ་སྲིད་འཛིན་ཁྲོམ་གྱིས་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ལ་བརྡ་ཡིག་གནང་པ་དེའི་ནང་ལ་ཉི་མ་60འི་བརྡ་བཏོན་གནང་འདུག་པས། GSP་གི་དམིགས་བསལ་ཐོབ་ཐང་མ་ཤོར་བའི་སླད་དུ་རྒྱ་གར་གྱི་ངོས་ནས་ཨ་རི་ལ་རྒྱ་གར་གྱི་ཚོང་རའི་ནང་ལ་མཐུན་འགྱུར་ཆེ་རུ་གནང་རྒྱུ་སོགས་ཐག་གཅོད་གནང་མི་གནང་གི་སླད། ཕྱི་ཟླ་3་པའི་ཚེས་4་ནས་ཟླ་བ་2་འདུག་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཝེ་ནེ་ཛུ་ལའི་བར་བརྒལ་སྲིད་འཛིན་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཡུ་ཨན་གུ་ཨ་དོ་ཡིས་ཡུལ་དེའི་སྲིད་འཛིན་ནེ་ཀོ་ལ་སི་མ་དུ་རོ་གི་སྲིད་གཞུང་ཕྱིར་དབྱུང་གཏོང་རྒྱུའི་ལས་འགུལ་དེ་ནུས་ཤུགས་ཇེ་ཆེར་གཏོང་རྒྱུར་དམིགས་ཏེ་ལྷོ་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་ལ་རྒྱབ་སྐྱོར་ཞུ་སྐུལ་གྱི་ཆེད་དུ་གཟིགས་སྐོར་དུ་ཕེབས་པའི་རྗེས་སུ་རང་རྒྱལ་དུ་ཕྱིར་ལོག་གནང་བའི་སྐབས་ལ་མི་མང་སྟོང་ཕྲག་མང་པོས་ཁོང་ལ་དཔའ་བོའི་ཆེ་བསྟོད་ཀྱི་དགའ་བསུ་ཞུས་ཡོད་པ་རེད། ཝེ་ནེ་ཛུ་ལའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་དང་ད་ལྟའི་བར་བརྒལ་སྲིད་འཛིན་སྐུ་ཞབས་ཡུ་ཨན་གུ་ཨ་དོ་ཡིས་གཟའ་ཟླ་བའི་ཉིན་མོ་རང་རྒྱལ་དུ་ཕྱིར་ལོག་གནང་བའི་སྐབས་དེ་ལ་རྒྱལ་སྤྱིའི་གནམ་ཐང་དུ་ཁོང་ལ་རྒྱབ་སྐྱོར་བ་ཚོས་དགའ་བསུ་ཆེན་པོ་ཞུས་ཡོད་པ་དང་། དེའི་རྗེས་རྒྱལ་ས་ཀ་ར་ཀ་སི་གི་ནང་ལ་མི་མང་འདུ་འཛོམས་ཆེན་པོ་ཞིག་ཏུ་ཕེབས་ཏེ་མང་ཚོགས་ལ་གསུང་བཤད་ཀྱི་ནང་ལ། སྲིད་འཛིན་མ་དུ་རོ་གིས་མི་མང་ཚོ་ལ་སྡིགས་སྐུལ་ཇི་ཙམ་བྱས་ཀྱང་མང་ཚོགས་ཀྱི་གཅིག་སྒྲིལ་གྱི་ནུས་ཤུགས་དེ་ཇེ་ཆེར་ཕྱིན་ཡོད་ཅེས་གསུངས་ཏེ། སྲིད་འཛིན་ནེ་ཀོ་ལ་སི་མ་དུ་རོ་གི་སྲིད་གཞུང་ཕྱིར་དབྱུང་གཏོང་རྒྱུར་གནོན་ཤུགས་ཀྱི་ལས་འགུལ་དེ་དག་མུ་མཐུད་སྤེལ་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། སྐུ་ཞབས་ཡུ་ཨན་གུ་ཨ་དོ་གིས་གསུངས་དོན། Nos amenazaron a todos los que estamos aquí, a mí lo vieron. སྲིད་གཞུང་གིས་ང་ཚོར་བཙོན་འཇུག་དང་ཚེ་སྲོག་ལ་སྡིགས་སྐུལ་བྱས་ཏེ་ང་ཚོ་བཀག་སྡོམ་བྱས་ཀྱང་ང་ཚོའི་ནུས་ཤུགས་དེ་ནི་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པ་རེད། ཅེས་གསུངས་ཡོད་པ་རེད། སྐུ་ཞབས་ཡུ་ཨན་གོ་ཏོ་ལ་ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་པའི་རྒྱལ་ཁབ་ཕལ་ཆེ་བས་ཝེ་ནེ་ཛུ་ལའི་ཁྲིམས་མཐུན་གྱི་འགོ་ཁྲིད་དེ་ལ་ངོས་འཛིན་གནང་བཞིན་པ་དང་། ཉེ་ཆར་ཁོང་ལྷོ་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ལ་རྒྱབ་སྐྱོར་ཞུ་སྐུལ་གྱི་ཆེད་དུ་གཟིགས་སྐོར་དུ་ཕེབས་པའི་སྐབས་དེར། སྲིད་འཛིན་མ་དུ་རོ་ཡིས་ཁོང་རྒྱལ་ཁབ་ཏུ་ཕྱིར་ལོག་བྱེད་ཆོག་མིན་སོགས་ཀྱི་ཉེན་བརྡ་བཏང་ཡོད་ཀྱང་། གཟའ་ཟླ་བའི་ཉིན་མོ་རང་རྒྱལ་དུ་ཕྱིར་ལོག་བྱེད་པའི་སྐབས་ལ་མི་མང་སྟོང་ཕྲག་མང་པོས་ཁོང་ལ་དཔའ་བོའི་ཆེ་བསྟོད་ཀྱི་ཕེབས་བསུ་ཞུས་ཡོད་པ་རེད། ཝེ་ནེ་ཛུ་ལའི་ནང་ལ་སྔ་ལོ་སྲིད་འཛིན་འོས་བསྡུ་འདིའི་ནང་ལ་སྲིད་འཛིན་ལས་ཐོག་པ་ནི་ཀོ་ལཱས་མ་དུ་ར་ཡིས་ཁོང་རང་ལ་འོས་གྲངས་70%ལྷག་ཙམ་ཐོབ་ཡོད་པའི་གསལ་བསྒྲགས་གནང་ཡོད་ཀྱང་། རྒྱལ་སྤྱིའི་སྡེ་ཚོགས་དང་ཕྱོགས་འགལ་ཚོགས་པས་འོས་བསྡུ་དེ་ཁྲིམས་མཐུན་ལ་ངོས་འཛིན་གནང་མེད་པ་རེད། དེར་བརྟེན་ཝེ་ནེ་ཛུ་ལའི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཙོ་དང་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཡུ་ཨན་གོ་ཏོ་ཡིས་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་། ཁོང་རང་བར་བརྒལ་སྲིད་འཛིན་དུ་གསལ་བསྒྲགས་གནང་སྟེ། སྲིད་འཛིན་འོས་བསྡུ་བསྐྱར་དུ་བྱེད་དགོས་པའི་དགོས་འདུན་བཏོན་པ་ནས་བཟུང་། རྒྱལ་ཁབ་འདིའི་ནང་ལ་སྲིད་དབང་འཐབ་རྩོད་ཀྱི་དཀའ་རྙོག་དེ་མུ་མཐུད་བྱུང་བཞིན་པ་རེད། འོན་ཀྱང་ཨ་མི་རི་ཀ་གཙོས་པའི་ཡུ་རོབ་ཀྱི་རྒྱལ་ཁབ་ཁག་དང་ལྷོ་ཕྱོགས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་ཐེ་བའི་རྒྱལ་ཁབ་50ལྷག་ཙམ་ཞིག་གིས་སྐུ་ཞབས་ཡུ་ཨན་གོ་ཏོ་ལ་བར་བརྒལ་སྲིད་འཛིན་ལ་ངོས་འཛིན་གནང་གི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་མའིག་པེན་སི་གིས་སྐུ་ཞབས་གོ་ཏོ་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་ཁོང་ལ་རྒྱབ་སྐྱོར་100%ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་བློ་འདོན་པ་སྐུ་ཞབས་ཇོན་བོལ་ཏོན་གྱིས། གལ་སྲིད་སྐུ་ཞབས་ཡུ་ཨན་གོ་ཏོ་གི་ཐོག་ལ་བདེ་འཇགས་ཀྱི་ཉེན་ཁ་སོགས་བྱུང་ཚེ། ཨ་མི་རི་ཀ་དང་རྒྱལ་སྤྱིའི་སྡེ་ཚོགས་ཀྱིས་བརྡ་ལན་ནུས་ཤུགས་ལྡན་པ་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། དེའི་བར་ན་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལཱས་མ་དུ་རོ་དེང་སྐབས་རྒྱལ་ནང་དང་རྒྱལ་སྤྱིའི་ཐོག་ནས་གནོན་ཤུགས་ཆེན་པོ་ཞིག་འཕྲད་བཞིན་པའི་གནས་སྟངས་འདིའི་འོག་ལ་ཡང་། ཁོང་གིས་ཕྱོགས་འགལ་ཚོགས་པ་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་སྒོ་མོ་ཕྱེ་ཡོད་ཀྱང་། སྲིད་འཛིན་འོས་བསྡུ་བསྐྱར་དུ་བྱེད་རྒྱུར་མོས་མཐུན་རྩ་བ་ནས་གནང་གི་མེད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུལ་དེའི་སྲིད་འཛིན་སྔ་མ་ཧུ་ཀོ་ཤ་བིས་འདས་གྲོངས་ཕྱིན་ནས་ལོ་6འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་གི་ཐོག་ལ། སྲིད་འཛིན་ནི་ཀོ་ལཱས་མ་དུ་རོ་ཡིས་མང་ཚོགས་ལ་གསུང་བཤད་གནང་སྟེ། རྒྱལ་ཁབ་ཀྱི་བདེ་འཇགས་དཀྲུག་རྐྱེན་གྱི་ཕྱོགས་འགལ་ཚོགས་པ་དེར་ང་ཚོས་ཕམ་ཉེས་ངེས་པར་དུ་གཏོང་དགོས་ཅེས་གསལ་བསྒྲགས་ཀྱང་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་ཁ་བའི་མི་སྣ་བཅས་ཀྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། ང་ཚོའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།